ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དྲ་བརྙན་གྱི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་ཕྲན་ཀརྨ་རྡོ་རྗེ་ཡིན། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་རིག་ལྡན་སྒྲོལ་མ་ཡིན། རྣམ་པ་ཚོས་དེ་རིང་གི་གསར་འགྱུར་ཁག་ཅིག་གསན་གྱི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་9ཉིན་ལྡི་ལི་གཙུག་ལག་སློབ་གྲྭ་ཆེན་པོའི་ནང་མི་ཚེའི་ནང་དོན་སྙིང་པོ་གང་ཡིན་པའི་སྐོར་ལ་གསུང་བཤད་གནང་འདུག་ལྡི་ལི་གཙུག་ལག་སློབ་གྲྭ་ཆེན་པོའི་གི་སློབ་དཔོན་དང་འདེམས་སྒྲུག་གནང་པའི་སློབ་ཕྲུག་150ཙམ་ལ་༸གོང་ས་མཆོག་གིས་སེམས་ཅན་ཚང་མས་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་དེ་གཅིག་མཚུངས་ཡིན་རུང་། འགྲོ་བ་མི་ལ་ལེགས་ཉེས་དབྱེ་འབྱེད་ཀྱི་དམིགས་བསལ་གྱི་རྣམ་དཔྱོད་ཀྱི་ཤེས་རབ་ཡོད་པ་དེ་བཟང་ཕྱོགས་སུ་བེད་སྤྱོད་གཏོང་དགོས་པའི་སྐོར་ལ་༸གོང་ས་མཆོག་གིས་ནན་བརྗོད་གནང་འདུག་འགྲོ་བ་མིའི་ཁྲོད་དུ་ཡང་ཆོས་ལུགས་འདྲ་མིན་དང་ཆོས་ངོས་ལེན་མཁན་དང་མ་ལེན་མཁན་ཚང་མས་བདེ་བ་འདོད་པ་དེ་གཅིག་མཚུངས་ཡིན་པ་དང་། ཚན་རིག་གི་སྒྱུ་རྩལ་གྱིས་བསྐྲུན་པའི་འཕྲུལ་ཆས་ཚང་མ་ཡང་འགྲོ་བ་མིའི་བདེ་བ་བསྐྲུན་པའི་ཆེད་དུ་ཡིན་པའི་སྐོར་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྡི་ལི་གཙུག་ལག་སློབ་གྲྭ་ཆེན་པོའི་གི་སློབ་དཔོན་དང་སློབ་ཕྲུག་རྣམས་ལ་བཀའ་གནང་འདུག་ཉེ་ཆར་ཟླ་བ་འདིའི་ཚེས་5ཉིན་དགོང་དྲོ་ཆུ་ཚོད་9དང་ཕྱེད་ཀ་ཙམ་ལ་རྒྱ་གར་བྱང་ཕྱོགས་ལ་དྭགས་རྒྱལ་ས་གླེ་དང་གཙང་པོ་སོགས་སུ་གློ་བུར་ཆར་སྤྲིན་ཐོག་ནས་དྲག་ཆར་ཤུགས་ཆེ་བབས་ཏེ་ཆུ་ལོག་བརྒྱབ་ནས་ད་བར་མི་གྲངས་165ཙམ་ཞིག་རྐྱེན་ལམ་དང་། མི་གྲངས་400ཙམ་ལ་རྨས་སྐྱོན་ཕོག་པ། དེ་བཞིན་700ཙམ་ཞིག་ད་ལྟ་གར་ཡོད་འཚོལ་རྙེད་མ་ཐུབ་པའི་རང་བཞིན་འབྱུང་བའི་གནོད་སྐྱོན་ཚབས་ཆེ་ཞིག་བྱུང་ཡོད་པར་བརྟེན། ཕྱི་ཚེས་8ཉིན་བཙན་བྱོལ་བོད་གཞུང་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྔ་དྲོ་ཕྱག་ཚོད་9དང་ཕྱེད་ཀའི་ཐོག་རྟེན་མཆོག་སྤྱན་སྔར་མཆོད་སྤྲིན་བརྒྱ་རྩར་འབུལ་བཤམས་ཀྱིས་གསོལ་འདེབས་སྨོན་ལམ་གྱི་འདུ་ཚོགས་རྒྱ་ཆེ་ཞིག་གནང་འདུག་ཆོས་རིག་བཀའ་བློན་ཚེ་རིང་ཕུན་ཚོགས་མཆོག་དང་དྲུང་འཕར་ནོར་བུ་དོན་ལྡན་ལགས། རྣམ་རྒྱལ་གྲྭ་ཚང་གི་དབུ་མཛད་དང་དགེ་འདུན་འདུས་མང་གི་དབུས། རྡ་སའི་ཉེ་འཁོར་གྱི་རིས་མེད་ཆོས་སྡེ་ཁག་གི་དགེ་འདུན་པ་དང་བཙུན་མ་རྣམས། དེ་བཞིན་མི་མང་བཅས་ཁྱོན་མི་གྲངས་400བརྒལ་བས། ད་རེས་ལ་དྭགས་ཁུལ་ཆུ་རུད་ཀྱི་གནོད་འཚེའི་འོག་འཇིག་རྟེན་འདི་ནས་ཕྱི་མའི་ལྔ་ལམ་དུ་གྱུར་བའི་འདས་པོ་ཚོར་བསྔོ་སྨོན་སྐྱབས་འཇུག་དང་། རྨས་སྐྱོན་དང་གོད་ཆག་ཕོག་པའི་མང་ཚོགས་ཚོ་མྱུར་དུ་དྲག་སྐྱེད་དང་དཀའ་ངལ་གྱི་གནས་ལས་གྲོལ་ཐུབ་པའི་གསོལ་འདེབས་གནང་ཡོད་པ་དང་ཆབས་ཅིག་བོད་གཞུང་ཆོས་རིག་ལས་ཁུངས་ཀྱིས་བོད་པའི་དགོན་སྡེ་ཁག་ལ་ཡང་སྐྱབས་འཇུག་གནང་སྐྱོང་ཡོང་བའི་འབོད་སྐུལ་གནང་འདུག་བོད་ཀྱི་ཨ་མདོ་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་འབྲུག་ཆུ་རྫོང་ལ་ཕྱི་ཟླ་8པའི་གི་ཚེས་8ཀྱི་དགོང་མོ་ཆུ་ཚོད་10པའི་ཐོག་གློ་བུར་དུ་དྲག་ཆར་བབས་ནས་མི་རྒྱུ་གཉིས་ཀར་སྐྱོན་ཆེན་པོ་བྱུང་ཡོད་པ་རེད་འདུག་གློ་བུར་གྱི་དྲག་ཆར་གྱི་རྐྱེན་པས་འབྲུག་ཆུ་རྫོང་གི་བྱང་ཕྱོགས་ཀྱི་གྲོང་རོང་གཉིས་ནས་རྒྱུག་ཆུ་བརྒྱུད་ནས་འདམ་དང་རྡོ་རིགས་ཡོད་པའི་ཆུ་ལོག་རྒྱུག་ལམ་དུ་ཡོད་པའི་ཁང་པ་དང་གཞུང་ལམ་གཏོར་བཤིག་བཏང་བའི་གནས་ཚུལ་བྱུང་འདུག་རྒྱ་ནག་གིས་གསལ་བསྒྲགས་བྱེད་དོན་ལྟར་ན་མི་གྲངས་702ཀྱི་ཚེ་སྲོག་ཤོར་ཡོད་པ་དང་1042ཙམ་གར་སོང་ཆ་མེད་དུ་གྱུར་ཡོད་པ་རེད་འདུག་དེ་བཞིན་ཁྱིམ་ཚང་120གི་སྡོད་ཁང་ལ་གནོད་འཚེ་བྱུང་ཡོད་པ་མ་ཟད། ཁྱོན་བསྡོམས་ནས་ཁང་པ་300ལྷག་རྡིབ་སྐྱོན་བྱུང་ཡོད་པ་རེད་འདུག་བཙན་བྱོལ་བོད་གཞུང་གི་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་འབྲུག་ཆུ་རྫོང་གི་ཆུ་ལོག་ནང་ཆག་སྒོ་ཕོག་པ་རྣམས་ལ་ཐུགས་གསོ་ཕུལ་གནང་འདུག་འབྲུག་ཆུ་རྫོང་གི་མི་མང་མང་ཆེ་བ་བོད་རིགས་ཡིན་པ་རེད་འདུག་རྒྱ་ནག་གཞུང་གིས་བོད་ནང་རྒྱལ་བ་ཀརྨ་པ་མཆོག་གི་སྐུ་པར་མཆོད་གཤོམ་གྱི་ནང་སྒྲིག་གཤོམ་དང་། ཡང་ན་བོད་མི་ཚོའི་སྐེ་ལ་བཏགས་མི་ཆོག་པའི་དམ་དྲག་བྱེད་ཀྱི་ཡོད་པའི་གནས་ཚུལ་འདུག་ཉེ་ཆར་བོད་ནས་འབྱོར་བའི་ཁུངས་ལྡན་མི་སྣ་གཅིག་གིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡ་ལ། བོད་ནང་དེ་སྔ་ནས་བཟུང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མང་ཚོགས་ཀྱི་ཁྱིམ་ནང་སྒྲིག་གཤོམ་བྱེད་ཆོག་གི་མེད་པ་སྨོས་མེད་ཁར། ད་ཆ་རྒྱ་ནག་གིས་རྒྱལ་བ་ཀརྨ་པ་རིན་པོ་ཆེའི་སྐུ་པར་ཡང་སྒྲིག་གཤོམ་བྱེད་མ་ཆོག་པ་དང་སྐེ་ལ་བཏགས་མ་ཆོག་པའི་དམ་དྲག་བྱེད་བཞིན་ཡོད་པ། དེ་ཡང་སྔ་ལོ་ཆབ་མདོ་ཁུལ་ནས་འགོ་བཙུགས་ཏེ་ཉེ་ཆར་ནས་བཟུང་གྲོང་ཁྱེར་ལྷ་སའི་ནང་དུ་དམ་དྲག་བྱས་པ་དང་། ཀླུ་སྦུག་ནང་གི་དགེ་འདུན་པ་གཅིག་གི་མགུལ་ལ་ཀརྨ་པའི་སྐུ་པར་བཏགས་པ་རྒྱ་མིས་མཐོང་ནས་སྐུ་པར་བཏགས་ཆོག་གི་མེད་པའི་བཙན་བཀའ་བཏང་འདུག་ཡང་གོང་ཞུས་བོད་མི་དེས་གསུངས་ན། རྒྱ་ནག་གིས་བོད་ནང་དམ་དྲག་དེ་ལྟར་བྱེད་དགོས་དོན་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་བ་ཀརྨ་པ་རིན་པོ་ཆེར་ཐུགས་བརྩེ་ཆེན་པོ་ཡོད་པ་མ་ཟད། ཀརྨ་པ་རིན་པོ་ཆེ་མཆོག་ནས་ཀྱང་༸གོང་ས་མཆོག་ལ་གུས་བརྩི་ཧ་ཅང་ཆེན་པོ་ཞུ་གི་ཡོད་པའི་ཆ་ནས། བཙན་བྱོལ་ཁུལ་གྱི་བོད་མི་ཚོས་རྒྱལ་བ་ཀརྨ་པ་ལ་དད་གུས་ཞུ་སྟངས་ཡག་པོ་ཡོད་པའི་ཤུགས་རྐྱེན་དེ་བོད་ནང་ལ་ཡང་ཐེབས་མི་ཡོང་སྙམ་པའི་བློ་དོགས་དང་ཞེད་སྣང་བྱས་ཏེ། རྒྱ་ནག་གིས་ཀརྨ་པའི་སྐུ་པར་གྱི་ཐོག་དམ་དྲག་བྱེད་ཀྱི་ཡོད་པའི་བསམ་ཚུལ་མང་ཚོགས་ཀྱི་ཁྲོད་དུ་ཡོང་གི་ཡོད་པའི་གནས་ཚུལ་ཐོན་འདུག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་14པའི་ཐོག་ནས། ད་ལྟའི་ཚོགས་གཙོ་གནང་བཞིན་པ་ཚེ་དབང་རིག་འཛིན་ལགས་བསྐྱར་དུ་ཚོགས་གཙོར་འོས་འདེམས་གནང་འདུག་བཞུགས་སྒར་རྡ་རམ་ས་ལར་ཕྱི་ཟླ་8པའི་གི་ཚེས་2ནས་བདུན་གཅིག་གི་རིང་དུ་སྐོང་ཚོགས་གནང་བའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ལས་འོས་འདེམས་གནང་འདུག་ཨ་མི་རི་ཀའི་པོར་ཊ་ལེན་ས་གནས་ཀྱི་ཚོགས་གཙོ་ཟུར་པ་དང་། སྐབས་13པའི་ཚོགས་གཙོ་ཚེ་དབང་རིག་འཛིན་ལགས་ཚོགས་གཙོ་དང་། དྲུང་ཆེ་དོན་གྲུབ་ལྷ་དར་ལགས་ཚོགས་གཞོན་དུ་ངེས་འདུག། ཚོགས་གཙོ་ཚེ་དབང་རིག་འཛིན་ལགས་ཀྱིས་ཚོགས་གཙོའི་གི་ཐུགས་འགན་གྱི་གསུང་བཤད་ནང་གསུངས་དོན་ལ། ཁོང་འོས་འདེམས་བྱུང་བར་ཐུགས་རྗེ་ཆེ་ཞུ་བ་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དམིགས་ཡུལ་དང་བོད་ཀྱི་རང་བཙན་སླར་གསོའི་ཆེད་དུ་མུ་མཐུད་ནས་འབད་བརྩོན་ཤུགས་ཆེ་གནང་དགོས་པ་དང་། གཞིས་ལུས་བོད་མི་རྣམས་ཀྱིས་རྒྱ་ནག་གི་དབང་འཛིན་ལ་འཐབ་རྩོད་ཀྱི་བྱས་རྗེས་དང་སེམས་ཤུགས། ཚོགས་མི་རྣམས་ཀྱིས་བརྗེད་རྒྱུ་མེད་པའི་སྐོར་ལ་ཚོགས་གཙོས་ནན་བརྗོད་གནང་འདུག། ཟླ་བ་འདིའི་ཚེས་8ཉིན་རྒྱབ་བོད་ཀྱི་རྒྱལ་ས་ལྷ་སར་བོད་ཀྱི་རྩེད་འགྲན་ཆེན་མོ་ཐེངས་10པ་དེ་འགོ་འཛུགས་བྱས་ཡོད་པའི་སྐོར་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ལས་ཁང་གིས་གནས་ཚུལ་སྤེལ་བཞག། རྩེད་འགྲན་དེ་ཉི་མ་བརྒྱད་རིང་ཚུགས་རྒྱུ་ཡིན་པ་དང་། འགྲན་བསྡུར་དེའི་ནང་གཞིས་ཀ་རྩེ་དང་ལྷོ་ཁ། མངའ་རིས། ནག་ཆུ། ཉིང་ཁྲི། ཆབ་མདོ། ལྷ་ས་སོགས་བོད་རང་སྐྱོང་ལྗོངས་ཟེར་བ་གཙོ་བོར་བྱས་པའི་བོད་ཀྱི་ས་གནས་ཁག་ནས་རྩེད་འགྲན་པ་1500ཙམ་གྱིས་རྒྱུག་ཤར་དང་གཟེབ་སྤོལ། རྐང་སྤོལ། ཊེ་ནི་སི་སོགས་རྩེད་འགྲན་རྣམ་གྲངས་དྲུག་གི་ནང་མཉམ་ཞུགས་གནང་རྒྱུ་ཡིན་པ་རེད། རྩེ་ཕུད་ཐོན་མཁན་ཚོར་གསེར་གྱི་རྟགས་མའི་བྱ་དགའ་གནང་ཡ་རེད་འདུག། བོད་ཀྱི་རྩེད་འགྲན་ཐོག་མ་དེ་1960ཐམ་པའི་ལོར་གསར་འཛུགས་གནང་ཡོད་པ་དང་། དེ་ནས་བཟུང་རྩེད་མོའི་སྤུས་ཚད་དང་རྩེད་འགྲན་གྱི་ནང་མཉམ་ཞུགས་གནང་མཁན་ཚོའི་ལུས་པོའི་རྩལ་གྱི་ཆུ་ཚད་ལོ་རེ་བཞིན་གོང་འཕེལ་ཕྱིན་ཡོད་པའི་སྐོར་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ལས་ཁང་གིས་འགྲེལ་བརྗོད་བྱས་བཞག། དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ཁག་གཟིགས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།